ང་སེམས་པ་སྐྱིད་པོ་མི་འདུག་ཆང་མ་ལ། ཆང་ཧུབ་ཁ་ནང་ཐང་། ངའི་དགའ་རོགས་ང་གཉིས་ཁ་ཁ་ཆགས་སོང་། སེམས་པ་སྐྱོ་བ་ལ། ལགས་སོ། ལྷན་རྒྱས་ཚང་མ་ལ་ནི་བསྐྱར་དུ་མཇལ་བ་དེ་ལ་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཨ་ནི་བདེ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ང་ད་ལྟ་འདུག་ཟེར་ནས་ད་མའི་སོར་ལ་སླེབས་བསྡད་ཡོད། ཞོགས་ཀས་སླེབས་ཡིན་ར། ཨ་ནི་ཉིན་གུང་ཏོག་ཙམ་ཡར་མར་འཆམ། ཨ་ནི་ད་ལྟ་མའི་སོར་བ་ཞིག་ད་མོལ་ཕོ་རོན་མོལ་ལབ་དེ་ལ་ད་འདུག་ཟེར་ནས་ཏོག་ཙམ་སླེབས། ནང་ལོགས་ཏོག་ཙམ་སྐོར་ར་འགྲོ་རྒྱག་བྱས་ཡིན་ར། ཨ་ནི་དེ་རྗེས་ལ་ད་ལྟ་འདུག་ཟེར་ནས་ད་ལྟ། ད་ཟ་གི་ཟ་གི་འདུག་སྐད་ཆ་རོ་ཏི་བཤད་ན་བསམ་སོང་། དུས་དེ་ནས་ཉོབ་ཏོ་ཞུ་འདུག་ཨ་ནི་རོགས་པ་ནི་ཡོད་མ་ར། འོང་འདི་གི་འདུག་ཨ་ནི་ད་རྒྱུན་རིང་པོ་རྗེས་ལ་ད་ག་ལ་འོ་ད། པེ་ཅིན་ཟླ་བ་ལྔ། ད་ཟླ་བ་དྲུག་འདྲ་བོ་ད། ཅེ་རིང་ལ་ད་འདྲེ་ང་མཉམ་དུ་འདྲ་བོ་ཅང་བསྡད་དེ་ར། ད་ག་རེ་བྱས་ན་ཟ་ཡ་འཐུང་ཡ་ཅིག་ཕར་གོ་འགྲོ་ན་ཚང་མ་མཉམ་དུ་རོགས་འགྲོ་དེ་ར། ཨ་ནི་ད་ད་ལན་ད་ཉི་མ་ཁ་ཤས་ཤིག་རིང་ལ་ད་དུས་ཕྱིན་ནས་ད་ལོགས་ཀ་ཅིག་ད་ཕྱི་ལོགས་ལ་མར་ཐོན་འགྲོ་དུས་ཙམ་པ་ལ་ད་སོ་སོ་གཅིག་གཅིག་པུ་འགྲོ་དུས་ཙམ་པ་ལ་ཅིག་ཁ་ལ་འོ་ད་སྟོང་པ་སྟོང་པ་འདྲ་བོ་ད་སོ་སོ་སྐད་ཆ་བཤད་ས་མི་འཇོག་འདྲ་བོ་བྱས། ཨ་ནི་ཅིག་ཁ་ལ་འོ་ཟ་བཏུང་བྱས་ན་ར་ཅིག་བྲོ་བ་མི་འཇོག་འདྲ་བོ་ཆགས་ཡ་བྱས་པ་ད། འོང་འདི་གི། ཨོ་ཁེ། སྐར་མ་གཅིག་ཞུ་བ་ལ། འོང་འདི་གི་ད་ཅིག་ག་རེ་བྱས་ན་བྲོ་བ་མི་འགྱུར་འགྲོ་བྱས། ནས་ཕར་འགྲོ་ན་ཅིག་རོགས་པ་མི་འགྱུར་འགྲོ་བྱས། ཅིག་ཟ་ན་ཟ་ཡ་གི་རོགས་པ་འགྲོ་མི་འགྱུར། ག་རེ་བྱས་ན་ཚང་མ་སྟོང་པ་སྟོང་པ་འགྲོ་ཚོར་བ་སླེབས་ཆོག་ད་ཅིག་ནང་ཆོས་དང་མཉམ་དུ་ཡོད་དུས་དེ་ཙམ་པ་ལ་དོ། ད་ཏིས་ཏིས་གཅིག་གཅིག་ལ་རྩེ་རྒྱག་གི་རྒྱག་གི་རྒྱག་གི་ཅིག་འདུག་ནས་ཅུང་ཞུ་ཡོད་དོ། གཅིག་གཅིག་ལ་ད་སེམས་པ་གཏིང་ད་ཡོད་ར། ད་བརྩེ་བ་སྙིང་གཏམ་གཏམ་བ་འདི་བྱས་ལ། འོན་ཏེ་ཅིག་ད་ཏིས་སྐྱིད་པོ་འགྲོ་མི་འགྱུར་འགྲོ་བྱས་སྟོང་པ་སྟོང་པ་འགྲོ་རེ་ཞིག་ད། འོན་ཏེ་གི་མི་ཚོ་ལབ་དོ་བརྩེ་བ་ལ་དོ་ཅི་དང་ཏིས་ཐག་རིང་པོ་དེ་ན་བརྩེ་བ་ལ་ཡག་དེ་ལབ་དོ་དེ་དངོས་གནས་འགྲོ་རེ་ཞིག་དོ། བྱེ་མ་འགྲམ་འགྲམ་མཉམ་རྟག་པ་དེ་དེ་ར་ནི་གཅིག་རྩེ་འགྲོ་ཆང་ངེ་ཆུང་འགྲོ་ནི་ཤོ་དེ་ཡ་གི་འགྲོ་དེ་ཡ། རྩེ་བད་སྐོར་རྒྱུ་རུ་མུ་རེ་མར་ད། ཆུ་མིན་གྱི་རྩེ་འགྲོ་དང་ད་ག་སོ་རྩེ་མོ་དེ་ཡིན་པ་སོ་ད་འགྲོ་དང་། ཡང་རྩེ་ཡིན་པ་སོ་ད་འགྲོ་དང་ད། ཨ་འདྲེ་འགྲོ་གི་རེད་ཟེར་དོ། ང་འདི་གའི་རྣམ་པ་ཚོ་མཉམ་དུ་ཏིས་ཅིག་ཤེར་བྱེད་ན་བསམ་སོང་ད། ད་ཅི་ན། ད་ཇི་ར་ལྷ་མེད་དེ་ནས་ད། བདུན་ཕྲག་གཉིས་འགྲོ་གི་མ་ད་འབྲེལ་ང་མཉམ་དུ་བསྡད་ཀྱི་ད་དུས་ཚོད་དུ་མེད་ད་ནས་ད། དུས་ཚོད་ད་ང་ཕར་ལས་ཀ་ལ་འགྲོ། མོ་མོ་གི་ཚོང་རྒྱག་ས་འགྲིག་ར། དེ་ནས་ད་དེ་རྗེས་ལ་ད་ཡང་ཟླ་བ་ག་ཚོད་རྗེས་ལ་ཐུག་གི་ཡོད་ན་བྱོས་ནས་ཟླ་བ་ཕལ་ཆེར་ཟླ་བ་དྲུག་བདུན་མ་གཏོགས་རྗེས་ལ་མ་གཏོགས་ཡང་ཐུག་ཡ་དཀའ་ལས་ཁག་པོ་རེད་ཤག་འོང་འདི་གི་ད་གཅིག་གཅིག་ལ་ཕར་ཐག་རིང་པོ་བསྡད་དེ་དཀའ་ལས་དཔེ་འདུག་ར། སོ་སོ་དཀའ་ངལ་འདྲ་བོ་འདུག་ན་ཕར་ཤེར་བྱས་ལ་ད་ག་སེ་མི་འཇོག་བྱས། ཨ་ནི་གཅིག་གཅིག་དཀའ་ངལ་འདུག་གི་ད་ད་ག་སེ་ཧ་མ་གོ། འོང་འདི་གི་ད་ཏིས་ད་ལུས་ཤིང་མཉམ་དུ་སྡོད་དགོས་གལ་ད་ཆེན་པོ་རེད་ཤག་འོང་ད་ཨ་འདྲེ་འགྲོ་རེད་ཤག་ད། ད་ནི་ང་ཉི་མ་ང་ཚོ་ཏ་རིག་9་ལ་མར་སླེབས་ནས་ད་ད་དེ་རིང་ཏ་རིག་14་སང་ཉིན་15་རོ། ཉི་མ་ག་ཚོད་ཉི་མ་ལྔ་དྲུག་ཅིག་རིང་ག་ལ་སྐྱིད་པོ་མི་འགྱུར་རོ། སྟོང་པ་སྟོང་པ་འགྲོ་བྱས་ར། ཡང་སེམས་པ་ད་ག་སྐྱིད་པོ་མི་འགྱུར་འགྲོ་བྱས། ཁ་ལག་ཏུ་ཟ་ན་བཅུད་མི་འགྱུར་འགྲོ། ཅིག་བཅུད་མི་འགྱུར་འགྲོ་ཚོར་བ་ལུས་འགྲོ། འོ་འདི་གི་ད་ཊོ་ཊལ་ངས་ག་ལ་ཡིན་ན་ང་ཌི་ཡར་ཡ་མིས་བྱེད་ཀྱི་འདུག་ཨ་ནི། ད་རྣམ་པ་ཚོ་མཐོང་གི་ཡོད་ཀྱི་རེད། ཌི་ཡར་བརྙན་ཐུང་འདུག་པ་ལ་ཡང་ཁ་ཤས་ད་ཌི་ཡར་ཡང་སྤྱོད་པ་ངན་མདོག་ཁ་པོ་འདྲ་མཐོང་གི་ཡོད་ཀྱི་རེད། ཌི་ཡར་འདི་རྩ་བ་ཉིད་ནས་ཡོད་མ་རེད་ད། ཌི་ཡར་ཐོར་ཁོ་པུ་འགྲོ་སྐད་ཆ་དོ། རླུང་འགྲོ་ས་ཟེར་ན་འདི་ལ་འདུག་བ་ཅང་རླུང་ས་ཟེར་ན་ར། ཕར་ཕྱོགས་ལ་ཕོ་རེ་ཕར་ཕྱོགས་གཅིག་བྱེད་ཡོད་རེད་བསམ་བློ་འཁོར་ཡོད་མ་རེད། ཁ་ནས་ག་རེ་ཐོན་ནས་སེམས་པ་ག་རེ་བསམ་པ་དེ་ལ་བྱེད་རེད་ད། ད་ཡང་སེམས་པ་གཏིང་ནས་འདི་འདྲ་ཡོད་མ་རེད། ངའི་ཌི་ཡར་དོ། ད་སྟ་འདི་འགྲོ་གི་རེད་ཤག་ད་སྐད་ཆ་ལབ་ན། འོ་འདི་གི་ད། ད་ལན་ང་དུས་ཟིན་ནས་ཚར་ད་ཡ། ལས་ཀ་ལ་ང་རང་ལས་ཀ་ལ་དུས་འགྲོ་དུས་ཙམ་པ་ལ་ཌི་ཡར་དང་དངོས་གནས་ཁོ་རང་ཡ་མིས་བྱེད་ས་རེད་ང་ད། ཁ་ཅིག་ནས་ང་གཉིས་ད་ཟླ་བ་6་ཙམ་ད་མཉམ་དུ་ད་བསྡད་བསྡད་པ་འདི་ད། ཞོགས་ཀས་ནས་དགོང་དག་བར་ད་ཁ་ལག་ཟ་ན་མཉམ་དུ་ག་རེ་བྱས་ན་ཚང་མ་མཉམ་དུ་ར་བསྡད་དེ་ར། འོ་འདི་ད་ལན་དམིགས་བསལ་ད་ཡ་མིས་བྱེད་ས་རེད་ལན་ཌི་ཡར་ད། མཚམས་མཚམས་ཨ་འདྲས་ཡང་ད། ད་ག་ས་དུ་བསྡད་བསྡད་དུས་ཙམ་པ་ལ་ཨ་ནི། བསམ་བློ་རོ་ཁུག་ཏུ་མཚམས་མཚམས། ད་ང་རྗེས་ལ་ཌི་ཡར་མཉམ་དུ་མེད་དུས་ཙམ་པ་ག་རེ་ཆགས་ཀྱི་ཡོད་ན་ལ། ག་རེ་བྱེད་ཀྱི་ཡོད་ན་ཌི་ཡར་ག་རེ་འདྲ་བོ་བྱེད་ཡ་ཅིག་ཡོད་ན་ལ་སེམས་པ་ལ་བསམ་པ། མཚམས་མཚམས་སོ་སོ་དང་ཨི་མོ་ཤོན་འདྲ་བོ་ཆགས་ཡ་ཅོ་མིག་ཆུ་འདྲ་བོ་ཤོར་འགྲོ་ཤོར་འགྲོ་བྱེད་ཡ་ཅོ། འདི་ཡིན་ད་ད་ནས། ཏིས་ཅིག་ད་གུང་སེང་རྫོགས་ནས་ཡར་འགྲོ་ར། ཏིས་ཅིག་སེམས་པ་ལ་ཏིས་ཅིག་དཀའ་ངལ་སླེབས་རེད་ཤག་བསམ་གྱི་འདུག་ཡང་། ཨེ་འདྲ་ཨེ་འདྲ་ཅིག་བདུན་ཕྲག་གཅིག་ཉི་མ་10་འགྲོ་འགྲོ་སོང་ན་ར་ཡང་སེམས་པ་ཏིས་ཅིག་ཡང་ཕར་ཕྱོགས་དང་མཉམ་དུ་ཡང་གོམས་འགྲོ་འདུག་ཨ་ནི་ཏིས་ཨོལ་འགྲོ་འདུག་ད་མཚམས་མཚམས་ཡར་འགྲོ་ནས་གལ་སྲིད་ད་ང་ཚོ། གཅིག་ནེ་ཊི་ཝརཀ་མེད་ས་འདྲ་བོ་དང་ས་ཆ་དེ་འདྲའི་སླེབས་སོང་ན་ད་དོ་ནི་ག་རེ་འདྲ་བོ་བྱེད་དགོས་ན་བསམ་མེད་ཀྱི་ད་ད་ནས་ནི་སེམས་པ་ནི་དེ་འདྲའི་བསམ་བསྡད་ཀྱི་ད། ཡིན་ན་ད། ཕར་ཕྱོགས་ས་ཆ་དེ་ལ་གཅིག་སླེབས་སོང་ན་ཡང་གཅིག་འགྲིག་འགྲོ་གི་འདུག་ཡར་ལས་ཀ་འགྲོ་ཅིག་མར་ལས་ཀ་ཅིག་མགོ་འཐོམས་ལ་གཅིག་འགྲིག་འགྲོ་གི་འདུག་ད། ནི་ཨ་ད་ཐུག་བསྡད་དེ་དུས་ཙམ་པ་ལ་ད་ཨ་ནི་དེ་འདྲའི་སྐོར་ལ་ད་མ་འོངས་པ་ད་དེ་འདྲའི་འདྲ་བོ་ཆགས་ན་ད་ག་རེ་བྱེད་དགོས་ན་འདྲ་བོ་བསམ་བསམ་བློ་འདྲ་བོ་བཏང་ར། ཡང་སེམས་པ་ཏིས་གུ་དོག་པོ་འདྲ་བོ་དང་སེམས་པ་ཏིས། ཉོབ་ཏོ་འདྲ་བོ་ཆགས་ཀྱི་འདུག་འོ་འདི་ད་མགྱོགས་པོ་ད་ང་ལས་ཀ་གཡུག་ཡ་ཡིན་པ། ནས་ལ་ལས་ཀ་ནི་མ་ཐུག་ཟེར་ནས་ས་ཁོངས་ཞུ་ཡ་ཡིན་ང་འདུག་ཏིས་ཅིག་ད་མི་ཚེ། ཏིས་ཅིག་ད་སོ་སོ་ར་ནང་མི་མཉམ་དུ་སྐྱེལ་ན་འདུག་ཏིས་ཅིག་ག་རེ་ཡིན་ན་འདུག་ཅི་བ་འདུག་ད། པེ་ཤ་ལ་ཡ་དེ། སོ་སོ་གི་བྱེད་ཐུབ་ན་ད་པེ་ཤ་ལ་དེ་སླེབས་ཡོང་གི་འདུག་སོ་སོ་མ་འཇོན་ན་པེ་ཤ་ཡོད་པ་དེ་རྫོགས་འགྲོ་གི་རེད། འོ་འདི་ད་ཇི་ར་ཇི་ར་པེ་ཤ་དང་ད་དེ་ཚོ་ལ་ཇི་ར་ཇི་ར་ལྟ་ནས་ད་དུ་དེ་དོན་འགྲོ། ནས་སོ་སོ་མི་ཚེ་མི་ལུས་རིན་པོ་ཆེ་ཆ་གཅིག་རེད། ད་དེ་ཨ་འདྲས་འདྲ་བོ་ད་འཕྲོ་འགྲོ་ཡ་གི་ཉེན་ཁ་འདྲ་བོ་མཐོང་གི་ང་རང་ལོ། འདི་གི་ད་ད་ལྟ། ད་ལོ་20་ཙམ་འདུག་ཟིན་ད། ལས་ཀ་དེ་བྱེད། སོ་སྡུག་རུས་རྒྱབ་བསྡད་ཡིན་པ། ད་ག་ལེ་མ་ད་མགྱོགས་པོ། ལས་ཀ་ནི་མ་ས་ཁོངས་ཞུས་རྒྱག་དགོས་བསམ་སོང་ད། ལགས་སོ་ད་ཨ་འདྲས་འགྲོ་རེད་ད། ཨེ་རྣམ་པ་ཚོ། སོ་སོ་དགའ་བོ་རེ་ཡིན་ན་རེད། ནས་ཁྱོ་ག་སྐྱེ་དམན་ཡིན་ན་རེད་དོ། ཨ་ནི་དེ་ཚོ་ཐག་རིང་པོ་ཡོད་དུས་ཙམ་པ་ལ་ཨ་ནི་སོ་སོ་སེམས་པ་ལ་ཚོར་བ་འདྲ་བོ་ག་རེ་སླེབས་ཀྱི་འདུག་ཨ་ནི་ལོང་ཌིས་ཊེན་སི་དང་ཨ་ནི་འགྲམ་ལ་བདེ་འབྱོར་ཚོ་དང་། སྐོར་ལ་ག་གེ་ཡ་དེ་ཚོ་དང་རྣམ་པ་ཚོ་གི་སོ་སོ་བསམ་ཚུལ་ཅིག་དང་འོག་ལ་ཀོ་མེན་ཊི་བྲི་རོགས་བྱེད་ཡ་ལ། ངས་རོགས་རེ་ཞིག་དང་། ཡིན་ནའི་སེམས་པ་ད་ཡ་ཡི་ཉོབ་ཀྱི་ག་ན་མི་འདུག་མ་འགྲོ་སྔོན་ནས་ཉོབ་ཀྱི་འདུག་ད་འགྲོ་དུས་ཙམ་པ་ད། ག་ཚོད་ཉོབ་ཀྱི་འདུག་འདི་སྔོན་དུ་བ་ཡིན་ན་སྔོན་མ་ང་ད་ག་དེ་འདྲས་མེད་དོ། ཨ་ནི་ང་ཏིས། འདི་པ་རུ་ཅི་ལས་ཨེ་འདྲས་འདྲ་བོ་ཅིག་ཆགས་སོང་དོ། ཏིས་སོ་སོ་ད་སྐྱེ་དམན་ལ་མཉམ་ད་ཌི་ཡར་མཉམ་ཁ་བྲལ་ནས་ཕར་ལས་ཀ་འགྲོ་ཨེ་འདྲས་ཅིག་དུས་ཙམ་པ་དོ། སེམས་པ་སྐྱིད་པོ་མེད་འགྱོ་འདྲ་བོ་བྱས་ཨ་ནི་བསམ་བློ་འདྲ་འཁོར་ར་ཨ་ནི་ཏིས་མིག་ཆུ་ཤོར་དེ་འགྱོ་འདྲ་བོ། ཨ་ནི། ཅིག་དུས་ཚོད་དུས་ཚོད་བྱོས་ར་ད་ཁ་ལག་ཟ་ཡག་དུས་ཚོད་ཡིན་ན་རེད། ནང་ཅིག་ཡར་མར་ལས་ཀ་འགྲོ་བྱེད་ཡག་དུས་ཚོད་ཡིན་ན་རེད། དགོང་དག་ད་འཆམ་ག་འགྲོ་འགྲོ་འོག་འགྲོ་འགྲོ་ཨ་འདྲས་ཀྱི་དུས་ཚོད་ཡིན་ན་རེད། ད་དུས་ཚོད་འདི་སླེབས་པ་ད་ར་དུས་ཚོད་འདི་ལ་ད་ང་འདི་བྱེད་བསྡད་ཡོད། ད་དུས་ཚོད་འདི་ལ་སྙིང་རྗེ་ངའི་ཌི་ཡར་འདི་བྱེད་བསྡད་ཡོད་རེད་དོ་ད། སེམས་པ་ནི་བསམ་བློ་འགྲོ་གི་འཁོར་ར་ཨ་ནི་ཏིས་ཤིག་སེམས་པ་སྐྱིད་པོ་མེད་འགྱོ་བྱས་ར་ཨ་ནི་ཨི་མོ་ཤོན་འགྲོ་གི་སླེབས་ཡོང་གི་ད། ཨ་ནི་འོ་འདི་ཚོ་ད་རྣམ་པ་ཚོ་ལ་ཆགས་ཀྱི་འདུག་བས་ད། ཨ་ནི་རྣམ་པ་ཚོ་ཀོ་མེན་ཊི་བྲི་རོགས་བྱེད་ར། འོ་སླེབས་ཀྱི་རྒྱུ་མཚན་དེ་ག་རེ་ཡིན་ན། གཅིག་གཅིག་བྱས་ན་འདུག་ང་རང་ཡིན་ད། མི་ཚེ་གི་ད་སོ་སོ་གི་ད་ཁ་ལོ་ད་རོགས་པ་ཡོད་ན་མེད་ན་འདུག་ར། ད་མི་ཚེ་གི་ད་འོ་དེ་འདྲས་ཀྱི་ལ་ད་བརྩེ་བ་དེ་ཆེ་དྲགས་ནས་དེ་འདྲས་ཆགས་ཀྱི་ཡོད། ཡང་གཅིག་ཨ་འདྲས་འདྲ་བོ་ཕར་དེ་འགྲོ་དུས་ཙམ་པ་སོ་སོ་གི་ད་བསམ་བློ་བཏང་སྟངས་ཆུང་དྲགས་ཡོད་རྐྱེན་གྱིས་ཆགས་ཀྱི་ཡོད། ག་རེ་ཆགས་ཀྱི་ཡོད་ན་འདུག་རྣམ་པ་ཚོ་བསམ་ཚུལ་དེ་འདྲ་ཡོད་ན་ར་འོག་ལ་མཆན་བཀོད་རྒྱག་རོགས་བྱེད། མཆན་བཀོད་དང་ར་ཨ་ནི་རྗེས་ལ་འདི་ལ་ཡང་འདིར་ང་མཉམ་དུ་འདུག་ཟེར་ནས་ལན་ཅིག་རྒྱག་འོ་ར། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ལགས། སྐུ་ཞབས་ནས་ཕེབས་ས་དོ། ལགས་སོ། ད་འདི་འགྲོ་རེད་ཤག་ད་དེ་རིང་ད་ག་སེ་ད་སྙིང་གཏམ་བཤད་མཁན་འགྲོ་སོང་ར། ཁ་ཅིག་ལ་ན་ང་རང་སེམས་པ་ཏིས་སྐྱིད་པོ་མེད་རྒྱུ་འགྲོ་ཆགས་ཤག་དེ་རིང་ད་སྐྱིད་པོ་ད་ག་སེ་མི་འདུག་ཅིག་ཡང་མ་འགྲོ་ར། རང་གི་ཚོང་ཁང་དུ་ན་འགྲོ་ཡང་མ་འགྲོ་ན་ར་ཅིག་ཅ་ལག་འགྲོ་སྙིང་རྗེ་མོ་མཐོང་ན་ཉོ་མཁན་མ་འགྲོ་འགྲོ་དང་ཨ་ནི་ཅིག་ཡང་མ་འགྲོ་སྟོང་པ་སྟོང་པ་འགྲོ་བྱས། འདི་ག་ནས་དུས་ཚོད་ལ་ཏིས་སྟོང་པ་འགྲོ་ར་ན་བསམ་བློ་འདྲ་མི་འདྲ་འཁོར་གི་འདུག་འོ་འདི་གས་ནས་དེ་རིང་འདི་བརྙན་ཐུང་ད་སེམས་པ་ད་ང་རང་སེམས་པ་གཏིང་གི་སྐད་ཆ་ཞིག་འདུག་ད་ག་ད་ཅིག་བཤད་ངེས་འགྲོ་སོང་། ད་སོ་ནས་ཨ་ནི་འདྲ་བོ་རེད་ད་མེད་འགྲོ། ད་ང་ཕར་འགྲོ་ནས་བདུན་ཕྲག་གཉིས་ཙམ་འགྲོ་ཅིག་ད་འདིར་ང་མཉམ་དུ་བསྡད། དེ་རྗེས་ལ་ད་ཡང་འགྲོ་ཡ་རེད། ཏིས་ཅིག་སེམས་པ་ལ་འཇུག་གོ་འཇུག་གོ་རོ་ཏིས་ད་གླིང་འགྲོ་བ་དེ་འདྲ་མེད་འགྲོ། ད་གུང་སེང་རྫོགས་འགྲོ་འགྲོ་ཡོད་ར། དུས་ཚོད་དེ་མགྱོགས་མགྱོགས་རུ་འགྲོ་ངེས་འགྲོ་ད། ཉི་མ་དེ་ག་འདྲ་འགྲོ་ཧ་མ་གོ་ཡིན་འགྲོ་ཨ་འདྲ་འགྲོ་ཅིག་ཆགས་འདུག་འགྲོ། ལགས་སོ། ཨ་ནི་འགྲོ་ཡིན། ཨ་ནི་ད་བརྙན་ཐུང་འདི་ད་ད་རང་མཚམས་བཞག་ཡིན་ད། ད་དེ་རིང་འདི་དངོས་གནས་བྱས་ན་ང་དེ་ཡར་མར་འཆམ། དེ་ནས་ད་དེ་ནས་ཕར་ཊེ་ཝལ་བྱས་ཏེ་བརྙན་ཐུང་གཅིག་རང་ཅིག་བཟོ་དགོས་བསམ་སོང་ད། དེ་རིང་འདི་ཕལ་ཆེར་བརྙན་ཐུང་གཅིག་རང་ཅིག་ལོགས་ཀ་ཅིག་ཆགས་སོང་ད། ཨ་ནི་རྣམ་པ་ཚོ་གི་སེམས་པ་ནང་ལ་ད་ངའི་སྐད་ཆ་ལབ་འབྱོར་སོང་ད། ཨ་ནི་ང་རང་གི་སེམས་པ་ནང་བསམ་འབྱོར་སོང་ད། ཨ་ནི་པོ་ཟི་ཊིབ་རེད་དེ་ནེ་གེ་ཊིབ་བསམ་བཏང་ད་རེད་ཤག་ཨ་ནི་ག་རེ་རེད་ཤག་ད་རྣམ་པ་ཚོ་མཆན་བསྐུར་རོགས་བྱེད། ཨ་ནི་རྣམ་པ་ཚང་མ་གི་ད་འདིར་ང་གཉིས་ལ་ད་དངོས་གནས་ཁོ་རང་ཅིག་ག་ལ་དགའ་མོས་དཔེ་ཡག་པོ་གནང་གི་འདུག་ར། འོ་འདི་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ད་སབ་སི་ཀ་རའི་བར་དེ་འདྲ་ད་ཁ་ཤས་ཐུག་དུས་ཙམ་པ་ཁོང་ཚོ་ལ་ཁྱེད་གཉིས་ཀ་ཅིག་ཅེ་ནལ་ག་ཅིག་དེ་དངོས་གནས་ཁོ་རང་མིང་དེ་དཔེ་ཡུ་ནིག་འདྲ་བོ་དང་དཔེ་སྙིང་རྗེ་མོ་འདུག་ལབ་གི་འདུག་ར། ཨ་ནི་འདི་ལབ་མཁན་དང་ཚང་མ་ལ་ནི་ཐུགས་རྗེ་ཆེ་ལབ་ཡིན། ང་ཚོ་གི་བརྙན་ཐུང་ལྟ་མཁན་ཡིན་ཚང་མ་ལ་དང་ངེད་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་ཀ་མེན་ཡག་སྡུག་ག་འདྲ་རེ་བྲིས་པ་ཡིན་ན་ར་ང་ཚོ་སེམས་པ་ནང་ལོགས་ལ་རྩ་བ་ཉིད་ནས་དེ་འདྲས་དང་ག་གེ་མེད་དོ། ཁྱེད་རང་ཚོ་གི་དུས་ཚོད་བཏོན་ནས་དང་ཀ་མེན་བྲིས་པ་ཙམ་གྱིས་དང་ངོ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ལྷན་རྒྱས་ཚང་མ་ས་གནས་ག་བ་ག་བ་ལ་བཞུགས་ཡོད་མེད་དང་ཨ་ནི་སོ་སོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་བྱེད། ཨ་ནི་དེ་མཇུག་མ་གི་བརྙན་ཐུང་ཡང་ཡག་པོ་དེ་ནས་བཟོ་ཐུབ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། ཐབས་ཤེས་བྱེད་མཁན་ཡིན་པའི་ཡིན་ར། འདི་གི་རྣམ་པ་ཚོ་གིས་ནི་ང་ཚོ་ལ་རྒྱབ་སྐྱོར་དེ་གང་མང་མང་ད་ག་རང་མུ་མཐུད་ནས་གནང་རོགས་བྱེད་ལབ་ཡིན། ལགས་སོ། ཨ་ནི་མཐའ་དོན་འདི་ལ་གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་པ་དང་བོད་ཀྱི་བདེ་དོན་འབྱོར་ནས་ཉེར་དུ་གསལ་བའི་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ཀུན་གྱིས་ཇ་ཤ་དེ་ཟ་གི་ཟ་གི་ད་ཨ་འདྲེ་འདྲ་བོ་ད་སྨོན་ལམ་འདྲ་བོ་ཅོག་ན་ཅིག་ལེན་པོ་དང་མི་འདོད་དེ་ར། ད་ཡིན་ན་ད་ང་རང་གི་ད་ཅིག་སྤྱི་ཡོངས་ཀྱི་ད་དུས་ཟིན་ང་རང་གི་ད་གོམས་གཤིས་ད་ད་བརྙན་ཐུང་མཚམས་ཆད་དུ་མང་ཆེ་འགྲོ་ད་ད་ག་རང་འགྲོ་ད་འདི་བྱེད་ཀྱི་ཡོད་ར། ཨ་ནི་འོ་འདི་ཅིག་ཡིན། ལགས་སོ། ཨ་ནི་ཚང་མ་ལ་བཱའི་བཱའི། ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་བཱའི། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།